དེ་སྔོན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཐོག་གྲོས་ཚོགས་ནས་སྤྱི་མོས་རྒྱབ་སྐྱོར་ཚད་འཛིན་ཐོབ་པ་དེར། ཉེ་ཆར་ཨ་རིའི་སྲིད་འཛིན་མཆོག་ནས་ཁྲིམས་འཆར་དེ་མཚན་རྟགས་བསྐྱོན་རྗེས། ཨ་རིའི་རྒྱལ་ཁབ་ཀྱི་གཞུང་འབྲེལ་ཐོག་ལག་བསྟར་བྱ་རྒྱུའི་རྩ་ཁྲིམས་སུ་གཏན་འབེབས་བྱུང་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་རྗེས། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་ཨ་རིའི་གཞུང་མང་གཉིས་ལ་དགའ་དད་སྤྲོ་གསུམ་གྱི་ཐོག་ཐུགས་རྗེ་ཆེ་དང་དགའ་བསུ་ཞུ་བཞིན་ཡོད་པ་ལྟར། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་ཀྱང་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་འདི་ཚེས་16ཉིན་སྒང་ཏོག་ཆོལ་གསུམ་ཚོགས་ཁང་ནང་མི་མང་འདུ་འཛོམས་ཀྱིས་ཚོགས་གནང་སོང་། གཙོ་ཆེ་ཤོས་དེ་རྣམ་པ་ཚོ་མཁྱེན་དགོས་ཡ་ལ། ཨ་རིའི་སྟོབས་ཆེན་རྒྱལ་ཁབ་ཀྱིས་ང་ཚོའི་བོད་དོན་འདི་ཁྲིམས་འཆར་བྱས། ད་ལྟ་བར་དུ་བོད་འདི་རྒྱ་མིའི་ཆ་ཤས་རེད་ན། རྒྱལ་ཁབ་སུ་གཅིག་གིས་ད་ལྟ་ང་ཚོ་ད་གཅིག་གི་ཁ་ནས་དེ་ལབ་ན་ཡིག་ཐོག་སྒང་ལ་ཁྲིམས་འཆར་སྒང་ལ་ཡོད་མ་རེད། ད་ད་ལྟའི་དེ་ཁྲིམས་ལ་བརྟེན་ཕར་ཆགས་དུས་ཙམ་པ་ལ་ང་ཚོས་ད་ཁྲིམས་ཐོག་ནས་ཞུ་གཏུག་ཞུ་ས་ཡོད་པ་དེ་འདི་འདྲ་བྱས། ཨ་རིའི་གཞུང་གིས་འདི་འདྲ་ཆགས་སོང་། ད་ཡུ་རོབ་ཡིན་ནའི་རེད། ད་ག་ནང་བཞིན་ཨོ་སི་ཀྲུ་ལི་ཡ་རྒྱལ་ཁབ་གཞན་པ་ག་རེ་ཡིན་ནའི་ཁྱེད་རང་ཚོའི་ངོས་ནས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད་ཞེས་བྱས། དེ་འདྲ་ཞུས་པ་ནི་ང་ཚོ་ཞུ་ས་ཅིག་ཡོད་པ་འདི་ཆགས་འགྲོ། ད་གཙོ་བོ་ཞུ་ཤོས་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷ་ཆོས་སྐྱོང་སྲུང་མ་གི་གྲོགས་འཕྲིན་ལས་ཀྱི་གྲུབ་བྱས་ག་རེ་ནས་གནད་དོན་འདི་ག་ལེ་ག་ལེ་ཅིག་ཡོང་བསྡད་པ་རེད། ད་གཙོ་ཆེ་ཤོས་ད་གིན་ངས་སྔོན་ལ་ཞུ་བ་ནི་ང་ཚོ་གི་གཅིག་སྒྲིལ་འདི་ག་རེ་ཡིན་པ་ཡིན་ནའི་ལས་ཀ་ཆུང་ཆུང་ཅིག་ལ་མེད་པ་ནི་སོ་སོའི་ལས་འགན་འདི། དེ་བཞིན་ཡང་ཁོང་གིས་ད་རེས་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཐུན་མོང་ནས་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གོ་སྒྲིག་ཞུ་དགོས་དོན་དང་། ལྷག་པར་དུ་ཨ་རིའི་གཞུང་གིས་བོད་ཐོག་འཛིན་པའི་ལངས་ཕྱོགས་དང་ཁྲིམས་གཉིས་བར་གྱི་ཁྱད་པར་མང་ཚོགས་ལ་ངོ་སྤྲོད་གནང་དོན། དེ་ཨ་རི་རྒྱལ་ཁབ་ཀྱིས་བོད་དང་ཡུ་གུར་དང་དེ་རྒྱ་ནག་གི་ཆ་ཤས་རེད་དོ་འདི་ཟེར་ཡ་དེ་ད་ལྟ་ངས་ཞུ་ཡ་དེ་ཁོ་ཁྲིམས་འགལ་མ་རེད། ཅི་ལ་ལངས་ཕྱོགས་དེ་མ་གཏོགས་ཁྲིམས་དེ་ང་ཚོས་ད་ལྟ་ཞུ་ཡ་དེ་བོད་དེ་ད་རྒྱ་མིའི་ཆ་ཤས་མིན་པ་དང་ང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ད་ལྟའི་གཙོ་ཆེ་ཤོས་དུ་འདུག་ཆགས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱས་ཏེ་བྱེད་མི་ཆོག་དུས་ང་ཚོ་གི་ད་ཁྲིམས་ཀྱི་ཐོག་ནས་རྩོད་ལེན་བྱས་ཏེ་འདུག་ཆགས་བསྡད་པ་རེད། དེ་རྗེས་སྒང་ཏོག་ས་འཐུས་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ཀྱིས་འདས་པའི་ལོ་ངོ་65ལྷག་གི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་ན་མེད་པའི་མཛད་འཕྲིན་འཛམ་གླིང་ཁྱོན་ཡོངས་ནང་བསྐྱངས་པའི་འབྲས་བུར་ཨ་རིའི་སྟོབས་ཆེན་རྒྱལ་ཁབ་ནས་བོད་དོན་ཐོག་རྒྱབ་སྐྱོར་གྱིས་ད་ཆ་བོད་དོན་ཁྲིམས་འཆར་དེ་བཞིན་ཨ་རིའི་རྩ་ཁྲིམས་སུ་གཏན་འབེབས་གནང་བ་ལྟར། འཛམ་གླིང་ནང་གི་རྒྱལ་ཁབ་གཞན་ཚོ་དང་ལྷག་པར་དུ་གནས་ཡུལ་རྒྱལ་ཁབ་རྒྱ་གར་གྱི་རྩ་ཁྲིམས་ནང་དུའང་བོད་དོན་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ཞིག་ཡོང་མ་སྲིད་པ་ཞིག་ཡོད་མ་རེད་ཅེས་ཁོང་ནས་གསུངས་དོན། ང་རང་ཚོ་རྒྱ་གར་ནང་ལོགས་ཡོད་པའི་གི་ཨ་ནི་བོད་མི་ཚང་མས་ཀྱི་གལ་སྲིད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་མཉམ་དུ་འཛོམས་བྱས་ནས་ང་ཚོ་གི་འདི་བྱས་པ་ཡིན་ན། ཏན་ཏན་ང་ཚོས་ཀྱི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་གི་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་ཡ་ཨ་ནི་བོད་དོན་ང་རང་ཚོ་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་ཅིག་ཏན་ཏན་ཅིག་རྗེས་མ་མ་འོངས་པ་ལ་ཡ་འདི་འདྲའི་ཡོང་མ་ཐུབ་པ་ཅིག་ཡོད་མ་རེད་བསམ་གྱི་འདུག་རོ། ཡང་མཛད་སྒོའི་ཐོག་སྒང་ཏོག་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ངོས་ནས་ཨ་རིའི་གཞུང་ནས་བོད་དོན་བདེན་དཔང་མཛད་པར་དོན་ཚན་བཞི་ཅན་འཁོད་པའི་ཐུགས་རྗེ་ཆེ་ཞུའི་བསྒྲགས་གཏམ་ཞིག་སྤེལ་གནང་སོང་། སྐབས་དེར་བོད་མི་ཁག་ཅིག་ལ་ད་རེས་ཨ་རིའི་གཞུང་ནས་བོད་དོན་ཁྲིམས་འཆར་འདི་བཞིན་ཨ་རིའི་རྩ་ཁྲིམས་སུ་གཏན་འབེབས་གནང་བའི་གཏམ་བཟང་གི་གནས་ཚུལ་ཐོས་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། དེ་ལྟར་ཁྲིམས་འཆར་འདིའི་ཐོག་ལ་ཨ་རིའི་གཞུང་མང་གཉིས་སྲིད་འཛིན་གྱི་ས་རེ་རྒྱག་པ་དེ་ལ་ང་རང་ཡིན་ན་ཧ་ཅང་གི་དགའ་བོ་བྱུང་། ཨ་ནི་ང་ཚོ་མི་ལོ་དེ་འདྲའི་སྟོབས་ན་འདི་འདྲའི་རིང་ལ་འཛམ་བུ་གླིང་རྒྱལ་ཁབ་འདིའི་ནང་ལ་ཨ་ནི་ང་ཚོ་ལོ་རྒྱུས་སྟེང་ནས་ནི་བོད་རྒྱལ་ཁབ་འདི་རང་བཙན་ཡིན་པ་འདི་རྒྱབ་སྐྱོར་དང་ངོ་མ་འདི་ད་རིང་རག་པ་ཡིན་ཙང་ཧ་ལས་ཡག་གི་དགའ་ཚོར་བྱུང་། ཨོ་ཡིན་དེ་ཡིན། འདི་རྒྱ་བོད་ཁྲིམས་འཆར་འདི་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་འདུག་གཏན་འབེབས་གནང་། འདི་སྒང་ལ་ཡ་ཨ་ནི་ཨ་རིའི་སྲིད་འཛིན་ཚོ་ནས་ཕྱག་རྟགས་གནང་ག་འདི་ལ་ཡ་ང་ཚོ་བོད་པའི་ཚང་མའི་ཚབ་ཞུས་ནས་དངོས་གནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་བ་ཡིན། ད་ག་ནང་བཞིན་རྒྱལ་ཁབ་གཞན་དག་ཚོས་འདི་ནང་བཞིན་གནང་བའི་རེ་བ་དང་ཨ་ནི་སྨོན་ལམ་ཞུ་གི་ཡོད། ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་ལ་བརྟེན་བྱས་འདུག་བྱས་ཁྲིམས་འཆར་འདི་འདུག་བྱས་བྱས་ཆགས་བསྡད་རེད། ད་འདི་དེ་བཞིན་གྱི་ད་རྒྱལ་ཁབ་གཞན་པ་ཡར་ཐོན་ཅན་གྱི་རྒྱལ་ཁབ་ལ་ང་ཚོས་ད་ཞུ་ས་རེ་བ་འདུག་བྱས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་ཨ་རི་གི་བོད་དོན་ཁྲིམས་འཆར་ཆགས་པ་ནང་བཞིན་དེ་ཡོང་གི་མ་རེད། ད་རྒྱལ་ཁབ་སོ་སོ་སོ་གི་ཡང་ལངས་ཕྱོགས་དང་དེ་ལྟ་བ་ཁ་ཕྱོགས་རེད། ཡིན་པ་ཡིན་ནའི་རྒྱབ་སྐྱོར་དེ་བྱེད་ཡའི་ཐོག་ལ་ད་ཁྲིམས་འཆར་ཆགས་དུས་སྐབས་ལ་གཞན་པ་ཚོ་གིས་ད་དེ་ལ་ལམ་ཁ་དེ་ལ་ཡོང་ཡ་གི་ང་ཚོ་རེ་བ་ཅིག་ཡོད་རེད་བསམ་གྱི་འདུག་འདི་ན་ད་ལྟ་འདི་གཏམ་བཟང་འདི་ད་ལྟ་དང་པོ་འདི་རེད་རོ། འདི་ནང་བཞིན་རག་ཡ་ཁག་པོ་རེད། ཨ་རི་གི་ད་ལྟ་མཚན་རྟགས་བསྐྱོན་ཡ་འདི་རོ། འདི་དང་འདི་ནང་བཞིན་ང་ཚོ་བོད་མི་ཚང་མ་བོད་མི་ས་ཡ་དྲུག་ཚང་མ་ད་དེ་རིང་སྐྱིད་པོ་བཏང་ཡ་གི་དུས་ཚོད་རེད་ཅེས་བསམ་གྱི་འདུག་ལ། འདི་ནང་བཞིན་གྱི་ལུང་པ་གཞན་མའི་གི་འདི་ལས་མ་འོངས་པ་འདི་ལས་ལྷག་ད་རུང་རོགས་པ་བྱེད་ཐུབ་ན་བསམ་གྱི་འདུག་ལ། ང་ཚོས་མ་འོངས་པ་ད་རུང་ང་རང་ཚོ་གཅིག་སྒྲིལ་དེ་བྱས་ནས་ད་རུང་འདི་ང་རང་ཚོ་བོད་མི་ས་ཡ་དྲུག་གཅིག་སྒྲིལ་བྱས་ནས་འགྲོ་བ་ཡིན་ན་ད་རུང་འདི་ལས་ཡག་ག་ཡོང་གི་རེད་བསམ་གྱི་འདུག་ལ། དབུས་བོད་མིའི་སྒྲིག་འཛུགས་རེད། འདི་དེ་བཞིན་གྱི་ཨ་ནི་ཅིག་ཨ་རིའི་གནད་ཡོད་ཀྱི་ཨ་ནི་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ། International Campaign for Tibet། ཨ་ནི་ཅིག་ཨ་རིའི་གནད་ཡོད་ཀྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚང་མས་ཀྱི་ད་ནི་སྐུ་ངལ་བསྐྱོན་བྱས་ཨ་ནི་བོད་དང་ཨ་ནི་རྒྱ་མིའི་དཀའ་རྙོག་སེལ་ཡག་གི་ཁྲིམས་འཆར་དེ་ཨ་ནི་འདུག་སེ་ཨ་རིའི་སྲིད་འཛིན་ངོས་ནས་མཚན་རྟགས་བསྐྱོན་པ་དེ་ལ་ཡ་ཨ་ནི་ང་ཚོ་ བོད་ཕྱི་ནང་སུ་ཡོད་པའི་བོད་མི་ཚང་མའི་ཚབ་ཞུས་ཏེ་ཨ་ནི་ཨ་རི་གི་སྲིད་འཛིན་གཙོས་པའི་གི་ཨ་རི་མི་མང་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན་རེད་བ། མཐའ་མཇུག་སྒང་ཏོག་སྒོར་གཞས་ཚོགས་པའི་ཚོགས་མི་ཡོངས་ནས་དགའ་སྟོན་རྟེན་འབྲེལ་མཚོན་ཆེད་དུ་བོད་པའི་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་གནང་ནས་མཛད་སྒོ་མཇུག་སྒྲིལ་གནང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།